ད་སྔ་ཚེ་སྔ་ཚེ་དུ་དེ་ནས་རྫ་དཔལ་སྤྲུལ་རྡོ་རྗེ་དེ་ནི་དེ་ནས་དུ་ཤར་ཀ་ཐོག་རྡོ་རྗེ་གདན། དེ་ནས་མཁས་པ་བརྒྱ་ཐུབ་ས་གྲུབ་པ་སྟོང་ཐུབ་ས་ས་ལམ་གྱི་སངས་རྒྱས་ལ་དེ་ནས་གཤེགས་སོང་ནས་ཁུ་ཚོ་བོ་ནི་སྐྱེས་བུ་རླབས་པོ་ཆེ་མང་པོ་བ་ས་ཤར་ཀ་ཐོག་རྡོ་རྗེ་གདན་དུ་ས་དེ་ན་ལ་ད་གནས་སྐོར་སོང་ས་རེད་ཞེས། དེ་ནས་གནས་སྐོར་སོང་སོང་ནས་ས་དེ་ནས་ལ་དེ་ནས་ད་ལ་ལུང་པ་མང་པོ་བརྒལ་དེ་ནི་དེ་ཤར་ཀ་ཐོག་རྡོ་རྗེ་གདན་གྱི་འདབས་རོལ་དུ་ན་ལ་ད་ང་མཐོང་ནི་རེད་ཞེས། དེ་ནས་དེ་ན་མཐོང་ནས་ད་མ་ཡི་ཉེ་བ་ས་རེད་ཁུ་ཚོ་ཁོ་ན། དེ་འདྲ་རེད་ཁི་ད་ཁྱིམ་ཚང་རེད་ལ་དེ་ནས་གནས་ཚང་གཡར་རོགས་ཟེར་ཁ་འདྲ་བསྡད་དེ་ནི་དེ་ནས་རྫ་དཔལ་སྤྲུལ་རྡོ་རྗེ་འཆང་ད་ན་དེ་ན་སོང་ས་རེད་ཞེས། དེ་ནས་དེ་ན་སོང་སོང་དེ་རེད་ལ་དེ་ནས་རྫོགས་དགོས་ན་ད་མ་རྒན་དེ་ཟོག་རྫི་ལ་རི་ལ་བུད་ས་རེད་ཞེས། དེ་ནི་བུ་མོ་དེ་ད་ཁྱིམ་ལ་བསྡད་སྡོད་དུས་ཨོ་ད་ང་ཤར་ཀ་ཐོག་རྡོ་རྗེ་གདན་ནི་གནས་སྐོར་འགྲོ་མཁན་ཟིག་ཡིན། དེ་ནས་རྫོགས་དགོས་ན་ད་དོ་དགོང་གནས་ཚང་རེ་གཡར་རོགས་ཨོ་ཡི་ཟེར་ཁ་འདྲ་བསྡད་ལ་རེད་ཞེས། ད་དུ་རུ་རྫས་འདུ་རེད་ལ་དེ་ནས་ད་བུ་མོ་དེ་གི་ཨ་མ་ཁྱིམ་ལ་མི་ཨ་མ་རྫོགས་དགོས་ན་མཐོང་ན་ད་གནས་ཚང་ཕལ་ཆེར་གཡར་ཆོག་ཆོག་རེད། དེ་ནས་ཨ་མ་མཐོང་མ་ཡོང་། རྩ་རྫོགས་དགོས་ན་གོང་དུ་གི་ན་དེ་གི་རྩ་མེ་ལི་རྫོགས་དགོས་ད་མ་ཡི་བ་ཧོང་དུ་རེད་ལ་དེ་ནས་ད་ཉི་སར་མཐོང་ནི་རེད་ཞེས། ད་ཉི་སར་མཐོང་དུས་དེ་ནས་རྫ་དཔལ་སྤྲུལ་རྡོ་རྗེ་འཆང་ཁོང་རེད་ལ་རྩ་བ་རེད་མ་རྩ་གནམ་དུ་གི་ནི་མེད་གོང་གི་ཟེར་ཁ་འདྲ་དེ་གི་གྲངས་མང་མ་རེད། ད་འོ་དྲི་འགྲོ་ཧི་མི་ད་དེ་ནས་ས་ད་གི་རིང་ཆ་དུས་དེ་ནས་དུ་རུ་ཡུན་འགྲོ་བས་དུས་ད་ཁྱིམ་མཚེས་དེ་ན་ཡོག་སྡོད་དུ་རེད་ལ། ད་མ་རྒན་དེ་གི་སྐྱ་སྟོང་སྐྱ་ཟེར་ཞིག་དུ་ད་བུ་མོ་དེ་གི་རྫོགས་ན་ཁོ་བུ་མོ་དེ་གི་ད་ཨ་མ་དོ་དགོང་བན་གི་རེད་ལ་ས་གོང་གི་ཐེའུ་ད་ངའི་མ་ཉིན་གོང་དུ་གི་ས་མི་ད་དུ་ཟེར་ཁ་འདྲ་ཟེར་ཞིག་མ་རྒན་དེ་གི་ཨོ་ད་ངའི་ཚུ་ཚུ་གོ་ཡོད་ཡག་པོ་ཡོད་ན་ང་རྩ་རྒན་གི་རྩ་ཐེའུ་ཅིག་ད་ཐེ་གོང་ཤོག་དེ་ནས་རྫོགས་བན་གི་ཁོང་ཆང་དུ་གི་མ་རེད། ད་ངའི་ཚོ་ལ་འོ་ཐོང་རེད། དེ་ནས་ཁོང་ཚོ་གི་ད་ལྟོ་བ་འདུག་ས་མི་ཐོ་གོ་དགོང་རེ་གི་དབེན་ཡོད་ཟེར་ཁ་འདྲ་ཟེར་ད་སྐྱ་སྟོང་དུ་རུ་ཟེར་ལ་རེད་ཞིག་དུ་རུ་ཟེར་འདི་དེ་ནས་བུ་མོ་གི་རྩ་བ་གོང་བླ་མ་རྫོགས། ཨོ་ཟེར་ཁ་འདྲ་ཟེར་ཞིག་མ་རྒན་དེ་གི་ད་དུས་རུ་ཟེར་འདི་རེད་ལ་དེ་ནས་རྫོགས་དགོས་ད་ད་ར་བན་རྒན་དེ་གི་ཨོ་ད་དེ་མཆོག་རྫ་དཔལ་སྤྲུལ་རྡོ་རྗེ་འཆང་ཆེན་དུ་ཆོས་གུ་རུ་རིན་པོ་ཆེ་ཆེན་དུ་རྫོགས་རྒྱུ་མི་ད་ཇོ་བོ་དཔལ་ལྡན་ཨ་ཏི་ཤ་ཆེན་རྫོགས་རྒྱུ་མི་ད། ཨོ་རྒྱལ་བ་བློ་བཟང་གྲགས་པ་ཆེན་རྫོགས་རྒྱུ་མི་ད་རྒྱལ་བ་ཡབ་རྗེ་དེ་ནས་རྫོགས་གི་རྗེ་བཙུན་མི་ལ་རས་པ་དེ་ཡི་ལ་ས་སི་སོ་བ་ཙང་འདན་གྱི་མི་འདི་རེད་གི། ད་རྫ་དཔལ་སྤྲུལ་རྡོ་རྗེ་འཆང་ཚོ་དེ་ནི་རྫ་ཅིག་ཁ་མི་མི་རྒན་ཤི་ལ་ཁ་རེ་ཁོག་དེམ་ཟེ་མི་ར་ནི་ཟ་ཧོ་འགྲོ་འགྲོ་བའི་འདུག་མ་རེད་གི། དགོང་ཟེ་མི་ར་ནི་ཟ་མོ་འགྲོ་འགྲོ་བའི་འདུག་མ་རེད་གི། ད་ད་འདྲ་རེད་རྫོགས་གི་མི་རྒན་རྒྱ་ཡི་ཡ་རེ་ཤི་ལ་ཁ་རེ་འོ་རེད། ད་དེ་མཆོག་གི་རྫོགས་གི་སྐྱབས་འགྲོ་མ་མགོན་འགྲོ་མ་མ་རྒན་མཆོག་ནི་སྨྱོ་འདི་ད་ཟེར་ཁ་འདྲ་སོང་ཞིག་ད་རྫོགས་གི་ནི་མ་རྒན་ང་ལོང་ད་ཤི་ཆོག་ད་ཆོག་བན་རྒན་ཆོག་ཁ་རོག་སྒོར་འདུག་སེང་ཞིག་ད་ཆོག་བན་རྒན་ཆོག་ཁ་རོག་སྒོར་འདུག་དེ་ནས་རྫོགས་གི་ནི། ད་ད་གིན་ཆོག་ཙ་མི་ཤི་ཆོག་ད་རིང་ད་དོ་དགོང་དགོང་ཟས་ར་ག་བན་ཡོད་ད་ཆོག་འཁྱག་འདུག་ས་མི་ཟེར་ཁ་འདྲ་ཟེར་ཞིག་དེ་ནས་བན་རྒན་ཟས་འདིར་ཞིག་ད་དེ་ནས་ད་ན་གནས་ཚང་འདྲ་བས་དེ་ནི་རྒྱ་འདྲ་ཆགས་དེ་ནི་དེ་ནས་རྫོགས་གི་ད་དེ་ཤར་ཀ་ཐོག་རྡོ་རྗེ་གདན་མཆོད་རྟེན་རེད་རྫོགས་གི་དེ་ནས་ད་ད་གིན་རྫོགས་གི་ས་སྐྱོང་ས་སྐྱོང་རྒྱུ་ཡ་དེ་དགོང་ཁུག་ལ་སྐྱོང་ས་སྐྱོང་རྒྱུ་ཡ་ད་དུས་རེད་བས་དེ་ནི་ད་ཉི་མ་སྐྱབས་བཅོལ་སྟོན་ང་ཚང་ད་རྫོགས་གི་ནི་ཡོག་དུ་ཤི། ད་དུ་རུ་བས་དེ་ཡོག་དེ་དུ་རེ་ལ་དེ་ནས་རྫོགས་གི་ད་དེ་ནས་ཁོང་ར་སྐྱོང་ས་བཞག་ད་སྐྱོང་ས་སྐྱོང་ས་ནས་སྐྱོང་ས་བཞག་དེ་དུ་རེ་ལ་ད་དེ་ནས་རྫོགས་གི་ནི་མི་ཚང་མ་སྒང་ཁུག་རྒྱ་འགྲོ་འདུག་དུ་རེ་ད་དེའི་ནང་ནས་ཁྱད་པར་དུ་ད་བན་རྒན་རེ་འོ་ལ་ཞིག་ད་བན་རྒན་དེ་འདྲ་ནི་སྤྱི་སྟོང་གང་གི་ཤ་ཀ་ཐོག་རྡོ་རྗེ་གདན་གི་ད་བན་རྒན་རེ་རིག་གནས་ཡོན་ཏན་དུ་སྤྲང་མོ་མ་ཆེ་མི་ལི་རེ། ད་ད་འདྲ་རེ་འོ་ལ་ཞིག་ཁོ་ག་ལག་རྟེན་བཟང་དེ་ཐོང་ད་དུ་རུ་སྐོར་ར་རེ་རྒྱག་འདིར་ཞིག་ད་ནི་ཁོ་མཉམ་རྣམ་གཉིས་རྫོགས་གི་ད་མཉམ་འདི་ལ་སྐོར་ར་རྒྱག་ས་ཚེ་གི་ཟེར་ག་འདྲ། ད་ཤ་ཚ་རེད་དེར་ཞིག་ད་ནི་རྫོགས་གི་ཉི་མ་ཙེ་རེ་དུས་དེར་ད་དེ་མཆོད་རྟེན་གི་འདབས་རོལ་དུ་ན་རྫོགས་གི་དེ་རྫ་དཔལ་རྡོ་རྗེ་འཆང་ད་ས་ཚེ་མཚམས་བཞག་ད་ན་མེ་སུས་དེར་ཞིག་ད་མེ་སུས་དེ་བན་རྒན་དེ་ད་ན་མེ་སུས་ད་དུ་རུ་བས་དེ་ལ་ཞིག་ད་ནི་རྫོགས་གི་ད་ད་ར་དེ་རྫོགས་གི་ནི་བན་རྒན་དེ་གི་ཨོ་ད་བན་རྒན་ཁྱོད་རྫོགས་གི་ནི། ད་ག་ནས་ཡིན་ནི་དེ་རྫོགས་གི་ནི་ད་ཁྱི་ད་མི་པ་འདྲ་སྤྲང་མོ་ཁྱི་ད་ས་རྫོགས་གི་ད་སྙིང་རུ་ཆ་བཞག་གི། དེ་ནས་རྫོགས་གི་ད་ཁྱེད་རྫོགས་གི་ལ་ཆིན་ད་གཏོང་བའི་རྫོགས་གི་ད་ས་ཡ་ལ་རེད་སྒྲུབ་པ་སྦྱང་གི་དེ་ཡ་ལ་རེད་དེ་ནི། དེ་ནས་ད་རྫོགས་གི་ཁྱོད་ཆོས་གི་ཉམས་ལེན་རྫོགས་གི་དེ་ཤེས་དགོས་ལ་རེད་དེ་ཆོས་གི་ཆོས་མཚན་ཉིད་ཆོས་མཚན་ཉིད། ད་ད་གེ་ཤེས་དགོས་ལ་རེད་ད་ད་གེ་སུ་ཤེས་ལ་ཨེ་ལ་ཆིན་ག་ནས་ཡིན་ནི་ཟེར་ཁ་རེ་ཟེར་ཤི་ད། ད་ད་ནི་རྫ་དཔལ་རྡོ་རྗེ་འཆང་གི་ང་ནི་རྫ་ཅིག་ཁ་མི་རྫོགས་གི་མི་རྒན་རེད་རྫོགས་གི་ད་ད་ནི་རྫོགས་གི་ད་ས་འདྲ་ཚེ་གི་བའི་ནི་མི་ད་ཆོས་གི་ཉམས་ལེན་རྫོགས་རེ་སྣེ་ཙེ་མི་ཤེས་ཟེར་ཁ་འདྲ་ཟེར་ཤི། ད་ད་ནི་རྫོགས་གི་ད་བན་རྒན་དེ་གི་ཨོ་ད་ང་གཉིས་ཨ་ཏེ་ངོར་ངོ་ཏེ་ངོ་རེད་ད་ད་རྫོགས་གི་ཨ་ང་ངོར་རྒྱ་ང་ངོ་རེད་ད་དེ་ནི་ད་ངས་རྫོགས་གི་རྫ་དཔལ་རྡོ་རྗེ་འཆང་གི་རྫོགས་གི་སྐམ་ཟག་རྣམས་ཞལ་ལུང་རྫོགས་ལེ་རེད། ད་དེ་ཙེ་འགྱིས་མྱོང་ང་རྫོགས་གི་དེ་ཆོག་རྫོགས་གི་ད་མི་པ་འདྲ་ད་ཆོག་སྙུ་རུ་ཆུ་རུ་སྙུ་རུ་འདྲ་ད་རུ་ད་ངས་ཆོག་དེ་རྫོགས་གི་ཙེ་ཤེས་རོགས་ཨོ་གོ་ཁྲི་རོགས་ཨོ་གོ་ཁྲི་ཤི་ལྟ་རོགས་ཨོ་གོ་ཟེར་ཁ་འདྲ་ཟེར་ཤི། ད་རྫ་གི། ད་ནི་སྤྱིར་བཏང་ཀམ་ཚང་བླ་མ་ཞལ་ལུང་དེ་ཁྲིད་འདུག་པས་ད་རྫ་དཔལ་རྡོ་རྗེ་འཆང་ཁོང་རེ་རེད་ར། ད་ནི་རྫ་དཔལ་རྡོ་རྗེ་འཆང་ཁོང་རེ་རྫོགས་གི་ད་ད་ནི་སྐྱོང་ཚ་བཞག་སོང་དེ་དུས་བན་རྒན་གི་ཧ་མ་གོ་དེ་ནི་ད་ཁོག་རྫོགས་གི་སྤྱིར་བཏང་གི་རྫོགས་གི་སྙིང་རུས་རེད་ད་དེ་ནི་ད་ཆོས་ལ་མི་པ་འདི་སྤྲང་མོ་ད་རི་ང་གི་ཁྲིད་གི་ད་བསམ་ནི་རེད་ཤི་ད་ད་ནི་ཨོ་ལགས་སོ་ཟེར་ཤི་ད་ནི་རྫ་དཔལ་རྡོ་རྗེ་འཆང་གི་ད་ལགས་སོ་ལགས་སོ་རྫོགས་གི་ད་དེ་འདྲ་རེད་ཁྲི་རོགས་བས་ནི་སྐུ་བཀའ་དྲིན་གཉིས་ལྡན་ཆེ་ཐོག་དགོངས་པ་གཉིས་ལྡན་ཐོག་དངོས་གནས་དྲང་གནས་བཀའ་དྲིན་ཆེ་ཟེར་ཁ་འདྲ་ཟེར་དེ་ནི། ད་ད་ནི་རྫོགས་གི་བན་རྒན་དེ་གི་ད་དེ་ཡི་ཟམ་ཁོང་ནང་དུ་ན་ད་རྫ་དཔལ་རྡོ་རྗེ་འཆང་ད་དེ་ཁྲིད་དེ་ནི་ད་བུ་ཟེར་ཤི། ད་ད་ནི་ད་ན་བས་སོང་དུ་རེད་ལ་ད་ནི་རྫོགས་གི་ད་ཁོག་རྣམ་གཉིས་རྫོགས་གི་ད་ད་ནི་ཀམ་ཚང་བླ་མ་ཞལ་ལུང་རྫོགས་ཀྱི་ཨ་རེ་རྫོགས་གི་སོང་དུ་མི་རྫ་དཔལ་རྡོ་རྗེ་འཆང་རེད་ཤི་ད་ད་ནི་རྫོགས་གི་ངས་ད་རན་ཆོག་ཆུ་འདི་སོང་ལེ། ད་ང་རྫོགས་གི་སྤྲང་བོ་མ་ར་ཤི་འདུག་མི་སང་ལ་མ་རེད་དེ་ད་ང་གཉིས་ང་ཚོ་རྗེ་ཚེ་ཟེར་གི་ཡི་གེ་འདི་ཤི་ལེ་འདི་རེད། ང་ཚོ་བན་རྒན་འདྲ་བའི་སྔ་འོ་ས་ད་རེད། ད་དུས་རུ་འདྲ་བའི་དུས་རྫོགས་གི་ད་ནི་ཆུ་གི་ཆེ་བ་འདྲ་བའི་དུས་རེད་ལ་ད་ང་ལ་ཁྲི་རེ་དགོས་ལ་རེད་ཁྲི་རྒྱག་འདུག་ནི། ད་ནི་ང་ཐ་ན་འདོག་དགོས་ལ་རྒྱ་ད་ཐ་ན་ཁྲི་ཆུང་འདྲ་རྒྱབ་བན་རྒན་དེ་ཐ་ན་ཡ་རྒྱོག་ད་ནི་རྫོགས་ཀམ་ཚང་བླ་མ་ཞལ་ལུང་དེ། ད་ཁོང་རེ་གི་མགོ་ནས་བློ་ལྡོག་གནང་གིན་ད་ཅིག་ཁྲི་ལ་རེ་ཤི་ད་ནི་རྫོགས་གི་ཁྲི་ཡིན་དུས་རེད་ལ་ད་ནི་རྫོགས་གི་ད་ར། རྫ་དཔལ་རྡོ་རྗེ་འཆང་ཀམ་ཚང་བླ་མ་ཞལ་ལུང་སོང་འདུག་མཁན་ཁོང་རེ་ཡོད་ར་འཛིན་འདུག་མཁན་ཁོང་རེ་ཡོད་ར། ཡིན་ན་ཡང་ད་རྫོགས་གི་ད་ནི་དེའི། ནས་ཁོང་རེ་ལ་རྫོགས་གི་ནི་ད་ར་དེ་བན་རྒན་དེ་ལ་བླ་མ་དངོས་ཀྱི་འདུ་ཤེས་བཞག་དེ་ནི་ད་ས་འཚལ་གསོལ་བ་བཏབ་མཎྜལ་ཆུང་ཆུང་རེ་ཡར་ཕུལ་དེ་ནི་ད་ནི་རྫོགས་གི་ད་བླ་མ་དངོས་ཀྱི་འདུ་ཤེས་བཞག་དེ་ནི་ད་ཆོས་ཞུས་ལེར་ཤི། དེ་མ་གཏོགས་ཁ་རྫོགས་གི་ད་ནི་ད་དེ་ལ། ད་ད་ནི་དེ་བན་རྒན་དེའི་ཁ་ནས་ཆ་རྫོགས་ཧེ་ད་ཆ་འབའ་ཧེ་ད། ཤི་ཤི་ཧེ་ཨ་ད་རྫོགས་ཤི་ཧེ་ཨ་ད། བསམ་དེ་ལ་མ་ཟད་རྫ་དཔལ་རྡོ་རྗེ་འཆང་གི་ཁོང་རང་གི་ཀམ་ཚང་བླ་མ་ཞལ་ལུང་མཛད་ཚར་དུས་རེད་ལ་ད་རྫོགས་གི་ནི། དངོས་སུ་རྫོགས་གི་ད་ཁོང་རང་གི་འཇིག་རྟེན་དམག་མི་ཤི་ས་ནས། ད་ཀམ་ཚང་བླ་མ་ཞལ་ལུང་ཁོང་རང་མཛད་འདུག་མཁན། ཧ་ལ་ཆེན་མ་གོ་ས་ནི་ད་ཐེངས་མ་གཉིས་བྱ་མྱོང་ཞིག་ད་བཙལ་རྫོགས་གི་དེ་བན་རྒན་དོ་ནི་ཞུས་ཅིག་བཙལ་རྫོགས་གི་རྒྱ་ནག་མ་ནི་རྒྱ་ནག་ཤིང་ཟེར་ནི་ཞུས་ཅིག་ད་དེ་གོ་རྒྱུ་བདག་སོང་ཅིག་ཁོང་རང་གི་ཉན་རྒྱུ་བདག་སོང་ཅིག་ད་དེ་ཁོང་རང་གི་མ་འབྱུང་ལས་མ་བ་ལས་རྫོགས་གི་ད་དུས་རུས་མི་འདུག་ཆུ་སོང་འོང་དུས་ད་ཤ་ཚ་ཤ་ཚ་རེ་རྫོགས་གི་དུས་ཁ་ས་བས་རྒྱུ་རེད། ད་མཐོང་རོགས་མ་གཏོགས་གི་ད་དེ་བན་རྒན་དེ་ཁ་ཆ་འབའ་ཧི་ད་དེ་ཆ་རྫོགས་ཧི་ད་ད་དེ་ཤི་ཤི་ཧི་ཨ་ད་ད་དེ་རོགས་སྨྱོ་བཏང་བས་དེ་ཟ་བཏང་བས་དེ་ཟེར་ག་འདྲ་ཁོ་ལས་ཧིན་ཟེར་ག་འདྲ་ད་དེ་འདྲ་ལ་ཆེན་མ་རེད་ཤི། ཁོང་རང་གི་རྫོགས་གི་བླ་མ་དངོས་ཀྱི་འདུ་ཤེས་བཞག་དེ་དེ་ནི་ད་ཆོས་ཞུས་དུ་རེད་ཤི། ད་དེ་ནི་ཆོས་ཞུས་ནི་རྫོགས་གི་དེ་ནི་དེ་ན་ལ་ཡོག་དུ་ཤི། ད་ཤ་ཀ་ཐོག་རྡོ་རྗེ་དེ་དེ་ནི་རྫོགས་ཀམ་ཚང་བླ་མ་ཞལ་ལུང་ད་ཕལ་ཆེར་རྫོགས་གི་ནི་ད་ཁོང་རང་གི་རྫོགས་གི་ཁྲིད་ཤི་ན་འདྲ་མ་ཤི་ན་འདྲ་ད་ཤི་མཐའ་ཞོག་འགྲོ་འགྲོ་ཆི་བས་ཀུ་རེ་ལ། ད་དེ་ནི་གྲོ་ཧྲོ་ཟེར་ཁ་འདྲ་ལི་དེ་ནི་རྫོགས་གི་ད་ས་འགྲོ་ཆུ་ཕྲན་བས་དེ་ད་ཞུས་དུ་རེད་ཤི། དེ་ནི་སྔ་དྲོ་སྔ་ཚེ་རྫོགས་གི་ནི་དགོང་ཁ་ཟེར་ཁ་འདྲ་ད་ད་གིལ་སྐྱོང་ས་ཅུ་ཅུ་ཡ་དེ་སོང་དུ་རེད་ཤི། ད་རྫ་དཔལ་རྡོ་རྗེ་འཆང་དེ་ནི་རྫོགས་གི་ད་དེ་ནི་རྫ་ཅིག་ཁ་མ་ནི། ད་ཨ་ཅོ་མང་པོ་མཐོང་ནི་དེ་ནས་རྫོགས་གི་ད་དེ་ཤར་ཀ་ཐོག་རྡོ་རྗེ་གདན་ལ་མཆོད་མཇལ་བས་ནི་ད་གནས་སྐོར་ལ་མཐོང་ངོ་ཟེར། ད་གནས་སྐོར་ལ་མཐོང་འདི་རྫ་དཔལ་རྡོ་རྗེ་འཆང་ད་དེ་ནས་རྫོགས་གི་སྐྱོང་ཚ་ཞོག་ནི་ད་སོང་ཡིན་ད་ལས་རེག་ཟེར་ཞིག་ད་རེག་ཡོང་དུས། དེ་ནས་རྫོགས་གི་ད་ཤ་ཕུག་དེ་ནི་ས་ཚིག་དེ་ནི་གསོལ་བ་བཏབ་དེ་ནི་དེ་ནས་རྫོགས་གི་པུས་མོ་གཡས་པ་ལྷ་ང་ས་ལ་བཙུགས་དེ་ནི། ད་རྫོགས་གི་དུས་རུ་བས་དེ་བདེ་གི་རེད་ཤི། དེ་ནས་བདེ་ཡ་དུས་རེད་ལ་དེ་ནས་རྫོགས་གི་ད་དེ་རོགས་གི་དམག་གི་རེད་ཤི། ད་རི་མར་གིན་རྫོགས་ས་དེ་ཉིན་ནས་ན་ས་འདྲ་ཚིག་བདེ་གི་དུས་ད་ལྟར་ཨ་ཅོ་ཚོ་ཚ་གི་རྫོགས་གི་ཨ་ན་མཐོང་དགོས་ནི་ད་དེ་གི། ཟེར་དེ་གི་གི་ཕྱག་འཚལ་གྱི་གསོལ་བ་འདེབས་ཀྱི་ཟེར་ག་འདྲ་ད་དེ་ནི་ཧ་ལས་པ་རེ་རྫོགས་གོ་ནི་མང་པོ་འདྲ་བས་དེ་ད་དེ་ཆི་ཨ་ཡིན་ད་སུ་ཨ་ཡིན་ད་ཟེར་ག་འདྲ་ཟེར་ནི་དེ་ནི་རྫོགས་གི་དེ་ཨ་ཅོ་གིས་ད་སྐད་ཆ་དྲིས་ཤིག་ད་སྐད་ཆ་དྲིས་ཡིན་དུས་དེ་ནི་ཨོ་ད་ཨ་རི་ཆི་གི་གི་མ་ཤེས་མ་རྫ་དཔལ་སྤྲུལ་རྡོ་རྗེ་འཆང་རྫོགས་ཀྱི་དེ་རེད་རེད་ཟེར་ག་འདྲ་ཟེར་ཡིན་ལས་ཤིག་ད། དེ་རྫ་དཔལ་སྤྲུལ་རྡོ་རྗེ་འཆང་རྫོགས་ད་ལྟ་ཀོ་ཡོངས་གྲགས་ཀྱི་རྫོགས་གོ་ད་བླ་མ་རྫོགས་གོ་ནི་ཚོགས་ཚུལ་ཁྲིམས་རེད་སྒོམ་ཉམས་ལེན་རེད་རྫོགས་གོ་དེ་ནི་རིག་གནས་ཡོན་ཏན་རེད་ད་ག་ནི་ལ་རྫོགས་གོ་ང་གིས་རྫོགས་གོ་བོད་ཁང་དེ་འུ་རུ་རུ་བསྒྲགས་འདུག་འདུག་གི་ད་ལྟ་རྫོགས་གོ་བླ་མ་ཚུལ་ཁྲིམས་འདུག་ལྟ་བུ་རེད་འདུག་ཤིག་ད་དེ་འདྲ་རེད་སོང་འོང་དུས་ད་ནི་རྫོགས་གོ་ཆོ་འཕྲུལ་མི་ཞོག་མ་རེད། ད་དེ་ལ་ཕྱག་མི་འཚལ་མ་རེད། གསོལ་བ་འདེབས་མི་འདེབས་མ་རེད། ད་རྩ་མེད་དུ་རེད་ལ་ད་ནི་རྫོགས་གོ་རྩེ་གི་གཉིས་ཤིག་གཉིས་ཀྱི་གསུམ་ཤིག་གསུམ་གྱི་བཞི་ཤིག་དེ་ནི་ད་དེ་དགོན་པ་ཡོངས་སུ་ཁྱབ་ས་རེད་ཤིག་ད་དེ་དགོན་པ་ཡོངས་སུ་ཁྱབ་སོང་དུས་ད་ནི་ད་དེའི་དགོན་པ་གི་འགན་འཛིན་པ་ཟེར་ག་འདྲ་ད་བུ་གི་ཆོས་བཟང་ཟེར་ག་འདྲ་ད་དེ་གི་ཁ་རྫོགས་གི་ད་རྫ་དཔལ་སྤྲུལ་རྡོ་རྗེ་འཆང་ད་ཨ་རེ་ཧིན་ད་རི་ང་གི་རྫོགས་གི་སྲིད་གི་ཕ་ང་སྒོ་ལ་འདྲི་ཉི་མ་བསམ་ད་ལ་ལ་བཞག་ནི་ད་ཨ་ཧའོ་ད་རྫོགས་གི་ཅི་ཡག་པོ་རེད་ད་ཟེར་ག་འདྲ་མཛད་དེ་ནི་ད་ད་ནི་ད་དཀར་པོ་སྲིད་ན་རིང་བ་ཁ་དེ་ནི་ད་ནི་རྫོགས་གི་བླ་མ་རིན་པོ་ཆེ་ད་ད་ནི་ཕྱིའི་རྫོགས་གི་ད་ངེས་མེད་གི་རྫོགས་གི་ཟ་དང་པ་རེད་དེ་ད་ནི་རྫོགས་གི་ད་ནང་སོང་དུ་ཤི་མ་རེད་དེ་ང་གི་གི་མ་ཤི་དེ་ནི་ས་དེ་ཉིད་ནི་ཁྱེད་ན་ཡོག་དུ་རེད་དེ་ནི། ད་དུས་རེ་རེ་རེད་རྫོགས་གོ་ད་ནི་ད་ང་གི་ལ་ཆོ་འཕྲུལ་རེ་ཡོད་རོགས་གྱིས། ད་དོ་དགོང་ཡིན་ད་མིན་ད་ཟེར་ག་འདྲ་ད་ཞུས་རེ་ཞིག་ད་ནི་རྫོགས་གོ་ད་རྫ་དཔལ་སྤྲུལ་རྡོ་རྗེ་འཆང་ནང་སོང་འགྲོ་ནང་ཕེབས་འགྲོ་འགྲོ་ད་ཤི་ཤོག་མི་ད། ད་དུས་རེ་སོང་དུ་རྫོགས་གོ་ད་ནི་ད་རྫ་དཔལ་སྤྲུལ་རྡོ་རྗེ་འཆང་གི་དེ་འདྲ་སོང་གི་ཞིག་ད་ཨ་ཡོ། ད་ང་རྫོགས་གོ་ཨ་ན་ཚོགས་བསགས་སྒྲིབ་པ་སྦྱངས་ན། ད་ཧ་ལས་པ་རེ་མི་ད་འདང་འདུག་དུ་རེ་ད་ད་ཨང་ངེད་རང་མ་ཚོ་ཚེ་ཨ་ན་ཐོང་ན། ད་ང་དཔལ་སྤྲུལ་རེ་ཞིག་དེ་རྫོགས་ད་འོ་ན་མདོག་ཅིག་མ་རེད་ཨ་ཡོ། ད་ཆ་བེར་ད་ཡིན་ན་མིན་ན་ད་སོང་ཉིན་གཅིག་གི་རྫོགས་ད་དགོང་ནང་ང་རྫོགས་ད་ཕ་ཚོ་རྫོགས་ཡར་ཆ་མ་དེ་འདྲ་གྲ་སྒྲིག་གྲ་ཚོགས་འདྲ་དགོས་ན་ཕྱི་སོང་ཉིན་ཁོང་གི་ཆུ་འདྲ་རེ་ཡོད་རོགས་བས་ད་ནི་རྫོགས་ད་ཁོང་ང་མདོག་མ་ཅིག་ཚ་ལ་རེད་དུས་ད་འོང་ག་ཤེད་འབེན་དུ་ཆུ་པས་ད་ནི་རྫོགས་ད་ཨ་ན་ལ་མདོག་མ་ཅིག་རེད་ཟེར་ག་འདྲ་མཛད་དེ་ན་ད་ད་ནི་རྫོགས་ད་སང་ཉིན་མོ། ད་ཆུ་དེ་འཚོ་བ་རྒྱག་གི་གྲ་སྒྲིག་བས་དེ་ནི་དགོན་པ་ཀ་ཐོག་རྡོ་རྗེ་གདན་གི་ད་དོན་གྲུབ་བས་དེ་རེ་ཞིག་ད་ནི་རྫོགས་ད། རྫ་དཔལ་སྤྲུལ་རྡོ་རྗེ་འཆང་ད་ད་གཟོད་གནས་ཚང་མ་ཉེ་བ་ས་ད་ད་ན་ཅི་སོང་ཟེར་ཞིག་ད་ད་ན་སོང་སོང་དུ་རེ་ལ་རྫོགས་དགོན་དེ་དར་གང་མོང་ད་མར་རྒན་ཡིག་ད་ཁ་རི་བས་ཞིག་ཡ། ད་རྫོགས་དགོན་མོས་ས་ཚེ་འདུག་རྒྱུ་གསོལ་བ་འདེབས་འདུག་རྒྱུ་རྫོགས་དགོན་རྫ་དཔལ་སྤྲུལ་རྡོ་རྗེ་འཆང་རྫོགས་རྒྱུ་དེ་ནི་ད་ད་རན་རྫོགས་དགོན་ཤར་ཀ་ཐོག་རྡོ་རྗེ་གདན་སོང་དུ་ད་ཞིག་ད་ནི་རྫོགས་དགོན་ད་དེ་སྲིད་ཀྱི་ཕ་ངུ་སྒོ་ལ་འདྲི་འདྲི་རེ་ཉི་མ་བསམ་ད་ལ་ལ་ཐོང་ལ་རེ་ད་དུས་རུ་བས་དུ་རེ་ལ། ཨོ། ད་རྫོགས་གོ་ངེད་མ་གཉིས་ཀྱི་ནང་ང་འགྲོ་རྒྱུ་འདུག་ལ་རྩ་བ་ཉིད་རྩ་བ་ལ་མ་རེད། ནང་ང་སྔ་ཚེ་རྫོགས་གོ་འགྲོ་འདུག་ན་ད་ཆུ་ཤ་གོ་ལ་རེད་ཚེ་ག་འདྲ་རྫོགས་ད་མ་གཉིས་རྫོགས་གོ་ན་དྲི་བ་ག་ལེ་འདྲི་རེད་བསྡད་ཤི། ད་ནི་རྫོགས་གོ་ད་ད་ར་རྫ་དཔལ་སྤྲུལ་རྡོ་རྗེ་འཆང་རྫོགས་གོ་ད་ནི་ད་ཨོ་ད་ཆུ་ཤ་གོ་ན་རྫོགས་གོ་ད། ད་འདྲ་ར་དཔལ་སྤྲུལ་རྡོ་རྗེ་འཆང་དུ་སང་ས་འོ་རེ་གོ་ད་ནི་རྫོགས་གོ་ད། ཟེར་ཞིག་ད་ནི་རྫོགས་གོ་ད་མར་རྒན་ཡིག་རྫོགས་གོ་ཨོ་ད་ཁྱོད་རྫོགས་གོ་ལ་ཆེན་མ་གོ་ནི་རྫ་དཔལ་སྤྲུལ་རྡོ་རྗེ་འཆང་རྫོགས་གོ་སོང་ད་རྫོགས་ད་ནི་རྫོགས་གོ་ད་ན། ལ་རྫོགས་གོ་བཀའ་ལྷང་ལྷང་འབོད་པ་མི་དང་འགྲོ་བ་སེམས་ཅན་མ་རྫོགས་གོ་སང་སང་ལོང་ལོང་རེད་འདུག་དུས་བན་རྒན་ཆུ་རྩ་ཁོ་མ་མྱོང་ལ་རེད་རྫོགས་གོ་ད་ཁྱོད་བན་རྒན་རྫོགས་གོ་ཁྱོད་གས་ཆུ་འདྲ་ཡོག་གི་རེད་ཟེར་ག་རེ་མཛད་ཤི། ད་དུས་རེ་མཛད་འདི་ད་ནི་བན་རྒན་ཁོང་ཧོང་ནི་སོང་འགྲོ་ལ་ཨེ། དེ་ཁྱེད་མ་གཉིས་རྫ་ནི་བས་ཁྱོད་ཟེར་ག་རེ་སོང་དུས་ནི་ད་སོང་ཟེར་ཞིག་ད་ནི་རྫོགས་གོ་ད་དེ། ཤར་ཀ་ཐོག་རྡོ་རྗེ་གདན་རྫོགས་གོ་ད་གྲྭ་པ་གཅིག་དང་ཁ་ལོ་ལ་ཅི། ད་ནི་མི་མང་མང་ཚོགས་རྫོགས་གོ་ད་དེ་འདྲ་འདྲ་འདྲ་ཆེན་18་ཀྱི་ད་མང་པོ་མང་པོ་རེད་རྫོགས་གོ་ཧ་ལས་པ་རེ་འཛང་དེ་རེད་ད་རྫོགས་གོ་ནི་ད་ནི་ད་རྫ་དཔལ་སྤྲུལ་རྡོ་རྗེ་འཆང་རྫོགས་གོ་མར་རྒན་ཁ་རྫོགས་གོ་ད་རྩག་པ་ཀོང་དང་ནི་ད་སྙིང་འདུག་གི་དེ་ད་ད་ནི་རྫོགས་གོ་ད་ནི་མོ་ཁྲ་རོག་ལ་ཡོག་དེ་ནི་ད་ཆུ་སོང་ལ་ཅི། ད་དུས་རུ་བའི་ཆུ་སོང་དེ་རེད་ལ་ད་མར་རྒན་དེ་མཐོང་དེ་ད་ཅི་མར་རྒན་དེ་གི་ད་རྩག་པ་མ་ང་འགྲོ་བས་ཅི་ད་ད་མར་རྒན་དེ་གི་བུ་མོ་ལ་བུ་མོ་བུ་མོ། ཨ་རེ་ངོ་མ་ང་སྐད་འདྲ་ས་ཉིན་དུ་མར་རྒན་དེ་ཨེ་རེའོ་ངས་རྩག་པ་ཀོང་ཚོ་དེ་ཨེ་རེའོ་ཟེར་ག་འདྲ་མཛད་ཞིག་བུད་མེད་ཚོ་གི་རིང་ད་དེ་རེད་ཟེར་ག་འདྲ་མཛད་ལ་ཞིག་ད་དུས་རུ་མཛད་དུ་རྫ་དཔལ་སྤྲུལ་རྡོ་རྗེ་འཆང་ངས་ཀྱི་འདྲ་ས་འདོང་དུ་མོ་དེ་ཨེ་རེ་ཀོ་ཟེར་ག་འདྲ་མཛད་ཞིག་ཨོ་ཨེ་རེ་རེ་ཟེར་ག་འདྲ་མཛད་ཞིག་ད་ད་ནི་མར་རྒན་དེ་གི་མགྱོགས་པ་བས་དེ་ནི་ད་ས་རྒྱབ་ས་དམ་པ་ཚེ་གིར་ཞིག་ཨོ་ཡ་ད་ད་ནི་ཚོ་གི་ད་དེ་བན་རྒན། ད་ངས་ཆོས་གནང་བཅུག་རྒྱུ་མཛད་དེ་ནི་ད་བྱང་ཆུབ་སེམས་དཔའ་དེ་རྫོགས་གི་ད་དེ་འདྲ་རེད་རྫོགས་གི་ད་བས་ཡར་ཨ་ཧོ་ད་ངའི་སྡིག་པ་དེ་རྫོགས་གི་སྡིག་པ་ཚབས་ཆེན་རེད་མ་གཏོགས་ཁྱི་རྒན་གི་སྡིག་པ་སྡིག་པ་བཤགས་རྒྱུ་རེད་རྫོགས་ནང་དེ་ནི་གྲྭ་རྒན་དེ་གི་འགྱོད་པ་དང་བཤགས་པ་ད་ཧ་ལས་པ་རེད་པས། གཉེན་པོ་སྟོབས་བཞི་སྤྱོད་རྒྱུ་སྒོམ། གཉེན་པོ་སྟོབས་བཞི་སྤྱོད་རྒྱུ་སྒོམ་དེ་ནི་དེ་ནི་རྫོགས་གི་ད་ཁོང་རེ་འདས་རེད་ཧ་རྫོགས་གི་དེ་ནི་འཇའ་ལམ་འཇའ་ལུས་ཆོས་སྐུ་ལ་གཤེགས་དེ་ནི་དེ་ནི་ས་དང་ས་ལམ་ལ་གཤེགས་ས་རེད་རྫོགས་འདི་རེད་ཁ་རྫོགས་གི་ད་རྫ་དཔལ་རྡོ་རྗེ་འཆང་གི་རྫོགས་གི་ཐབས་དེ་ཐུགས་རྗེ། ཨོ། ནུས་པ་ལ་བརྟེན་དང་ནི་སེམས་ཅན་ཐམས་ཅད་ཁམས་འོག་ནུས་པ་ལ་བརྟེན་དང་ནི་དེ་ཆོས་བསྒྱུར་ས་གི་ད་གཏམ་རྒྱུད་ཁོ་ནང་ནས་གཏམ་རྒྱུད་ཐུང་ཐུང་དེ་རེ་ཞིག་མཇུག་རྫོགས་སོང་བ་ཡིན།